རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་རིང་ང་ཚོ་སྔོན་འགྲོའི་གི་སློབ་ཚན་ཡ་ལན་གྱི་རྩེད་མོ་ཡང་ན་གསན་ཏེ་གནང་ང་ཞུ་ཡས་ཀྱི་སློབ་ཚན་དེ་ངོ་སྤྲོད་ཞུ་ཡས་ཡིན། འདི་ནང་ལ་ང་ཚོ་ཕྲུ་གུ་ལོ་2་དང་ཕྱེད་ཀ་སློབ་གྲྭ་སླེབས་པའི་སྐབས་ལ་ལོ་3་ཟིན་དགོས་ར་འདི་གནང་ཆོག་གི་འདུག་ཨ་ནི་ཐད་ཀར་དམིགས་ཡུལ་འདི་ཕྲུ་གུ་སྐད་ཡིག་ཕྱུག་པོ་ཆགས་ཡས་བྱས། ཨ་ནི་གསན་འཇོག་ར་ཉན་འཛིན་ཡག་པོ་གནང་ཡས་བྱས། ཨ་ནི་བྱ་ཚིག་བེད་སྤྱོད་གཏོང་ཡས་དེ་རེད་ཤག་ཨ་ནི་གཅིག་ང་ཚོ་ཡ་ལན་གྱི་རྩེད་མོ་ནང་ལོགས་ལ་གསན་ཏེ་གནང་ང་ཞུ་བའི་སློབ་ཚན་ནང་ལ་ཨ་ནི་ནང་གསེས་དབྱེ་བ་དྲུག་ཡོད་རེད། ནང་གསེས་དང་པོ་དང་གཉིས་པ་གཉིས་ང་ཚོ་ངོ་སྤྲོད་ཞུ་གི་ཡོད། ལགས་སོ། འགོ་ཚུགས་ཡ། ཨ་བ་ཚོ། ད་ཐེངས་རྒན་ལགས་ཀྱི་རྩེད་མོ་ཅིག་གསར་པ་ངོ་སྤྲོད་ཞུ་ཡོད་ར། ཁྱེད་རང་རྩེད་མོ་གནང་འདོད་ཡོད། རྩེ་འདོད་ཡོད་པས། ཨ་ནི་ལགས་སེ། ད་ད་རིང་ང་ཚོ་རྩེད་མོ་འདི་མིང་ལ་ག་རེ་ཞུ་གི་རེད། རྩེད་མོ་གསར་པ་མིང་ལ་ཡ་ལན་གྱི་རྩེད་མོ་ཡང་ན་གསན་ཏེ་གནང་ང་ཞུ་གོ་ད། ད་དེ་ན་ང་ཚོ་སྒྲིག་གཞི་ཞིག་ཡོད་རེད། རྒན་ལགས་ཀྱིས་བཀའ་ཅིག་བཏང་གི་རེད་བ། ཨ་ནི་རྣམ་པ་ཚོས་རྒན་ལགས་མིང་འབོད་ཀྱི་རེད་བ། འོ་འདི་གནང་ཡ་ད་ཡག་པོ་ཅིག་གསན་ཤོག་མ་ཞུ་གནང་། ཉི་མ་ལགས། ཡ་ཅིག་བཞེངས་དང་། ཁྱེད་རང་ཡ་མཆོངས་དང་། ཡ་ཅིག་མཆོངས་དང་། ལགས་སེ། ཨ་ནི་མ་ཞུ་གནང་དང་། དབྱངས་ཅན་ལགས། ཁྱེད་རང་ཡར་བཞེངས་བྱས། ཨ་ནི་ཅོག་ཙེ་ལ་ལག་པ་ཐུག་ཤོག་དཔེ་ཡག་པོ། མ་ཞུ་གནང་དང་། པ་སངས་ལགས། ཡར་བཞེངས་བྱས། རྒྱུག་ཤར་ཞིག་ལ་མར་ཕེབས་དང་། ག་པར་རྒྱུག་ན་རྒྱུག་ཅིག་རྒྱུག་བྱས། དཔེ་ཡག་པོ། ད་ཚུར་རང་འཇགས་ཕེབས་དང་། ཡ། ད་ང་ཚོ་ཡར་བཞེངས་ནས་བྱེད་ག་བཞེངས་ནས་ཡོད་ལ། ཉི་མ་ལགས། ཕྱག་མགྱོགས་པོ་མགྱོགས་པོ་ཞབས་ལ་ཅིག་ཐུག་དང་། དབྱངས་ཅན་ལགས་སྐོར་བ་ཞིག་སྤེན་དང་། ཡང་པ་སངས་ལགས་ཕྱག་ཞིག་བསྡམས་གནང་དང་། ཡིན་ཟེར། ཨ་ནི་ཁྱེད་རང་གནང་གི་རེད། ཁྱེད་རང་གིས་ཅིག་འགོ་ཁྲིད་ཕྱིན་ཅིག་སྟོན་གི། ཁྱེད་རང་ཚོ་ལ་ཅིག་རྩེད་མོ་རྩེ་འདོད་ཡོད། ཁྱེད་རང་ཚོ་མུ་མཐུད་ནས་རྩེ་ཡིན་པས་ཅིག་གནང་རོགས་བྱེད་དང་། ཅིག་གནང་དང་། ཉི་མ་ལགས་ཅིག་གསུང་གི། ལགས་སེ། རྩེད་མོ་དེ་འདྲ་ཞིག་ནི་སློབ་ཚན་དེ་འདྲ་ཞིག་གྲུབ་པ་ཡིན།